ཕུལ་སར་བིས་རེད་ཤག་ལེ་ཅོག་ཡང་ཨ་ཕ། Audio Jungle. མོར་ནིང་ལྷན་རྒྱས་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། དུས་གསུམ་བདེ་ལེགས། Welcome back to my new episode. तो आज का व्लॉग जो अभी अपने गाड़ी से शुरू कर रहा हूँ ར། རྣམ་པ་ཚོ་ད་རིང་ང་ཚོ་གི་ཕེ་མི་ལི་མེམ་བར་སི་ཅོ་ཤེས་རབ་དང་ཕན་བདེ་ཡོད་རེད། འདུག་བྱས་ནས་ཧ་ཅང་ང་ཚོ་འདུག་བྱས་ནས་ད་རིང་བདེ་སྐྱིད་གླིང་འགྲོ་ཡ་རེད། རྣམ་པ་ཚོ་ཞོགས་ཀས་ཀྱི་ཆུ་ཚོད་9་པ་རེད་ཤག་དེ་རིང་ག་རེ་བྱེད་ག་འགྲོ་བ་རེད་ལབ་ན། ད་རིང་ང་ཚོའི་པཱ་ལགས་ཀྱི་གྲོགས་པོ་གཅིག་གི་ཆང་ས་རེད། ཨ་ནི་ཆང་ས་ལ་འདུག་བྱས་ནས་ད་རིང་ང་ཚོ་ལ་ཀར་སླེབས་སོང་། ཀར་སླེབས་དུས་ཡང་མ་འགྲོ་ན་ཡང་ཡག་པོ་ཡོད་མ་རེད། བྱས་ཙང་ཨ་ནི་འདུག་བྱས་ནས་ད་ང་ཚོ་ད་ལྟ་ད་ཕལ་ཆེར་ཕ་གིར་ད་རིང་ཆུ་ཚོད་11་ལ་ཕལ་ཆེར་ཁ་བརྡ་གཡོལ་ཡ་རེད་ཤག་རོ། ཨ་ནི་བདེ་སྐྱིད་གླིང་གི་འགྲོ་སྟངས་འགྲོ་ལུགས་རྣམ་པ་ཚོ་ག་འདྲས་འགྲོ་གི་ཡོད་མེད་ངས་རྣམ་པ་ཚོ་ལ་ངས་བརྙན་ཐུང་ནང་ལོགས་ལ་སྟོན་འོང་རོ། ཆང་ས་ག་འདྲས་རྒྱག་གི་ཡོད་མེད། སྤྱིར་བཏང་ནི་ང་དེ་འདྲས་འགྲོ་མ་མྱོང་། ད་ད་རིང་ཆང་ས་དེ་ཅིག་ཀར་ཅིག་སླེབས་དུས་ཙམ་པ་ལ་ཡང་མ་འགྲོ་ན་ཡང་མི་དེ་ཕར་ཕྱོགས་དེ་གི་ཅིག་དོ་སྣང་ཅིག་བྱེད་རོགས། དེང་སང་དུས་ཚོད་དོ་སྣང་བྱེད་རོགས། སུ་སླེབས་འདུག་སུ་སླེབས་མི་འདུག་ད་ཀར་མ་སླེབས་ན་བྱས་མེད་རོགས། ད་ག་རེ་ཡིན་ན་མེད་ན་ག་འདྲས་བསམ་གྱི་ཡོད་ན་མེད་ན་རོགས། ད་ཀར་སླེབས་ཚར་བའི་རྗེས་ལ་ཡང་མ་འགྲོ་ན་ཡང་འདི་འདི་ཞིག་ཏག་ཏག་བསྡད་ཀྱི་མེད་དུས་ད་ང་ཚོ་ད་ལྟ་བདེ་སྐྱིད་གླིང་འདུག་ཕྱིན་ཐོན་བསྡད་ཡོད། ཨ་ནི་དེ་རིང་གནམ་གཤིས་ཧང་སང་ཡག་པོ་འདུག་ད་རྣམ་པ་ཚོ་ཉི་མ་ཁྲ་ཐང་ངེ་ཤར་ཤག་ལེ། ད་གནམ་གཤིས་འདི་དཀོན་མཆོག་གསུམ་ཉ་ལ་རེད་ལེ། དེ་སོབ་སོབ་ཕྱིན་དེ་ཨ་ཕ་མདུན་དེ་ཤེས་རེད། ཨའུཊ་ཕིཊ་འདི་ཉོ་ཆོག་རེད་ལེ། ད་རེས་ཨའུཊ་ཕིཊ་འདི་ཉག་རེད་ལེ། མགོ་ནི་རྐུབ་ད་པུ་ར་H&M རེད་ལེ། ད་ཟོ་རོ་མོ་སིང་ལང་ཟོ་ལེ། ད་ཡི་ཉ་ལ་རེད་ལེ། ཛ་ར་ཛ་ར་དང་པུ་ར། ཚེ་སང་དུས་སང་ལ་ད་དེ་རིང་དཀོན་མཆོག་ཝེ་ན་གི་ཝེ་ཨོ་འདི་H&M པུ་ར་གྱོན་ནས་ངས་འགྲོ་གོ་ར། ད་ཛ་ར་ད་H&M པུ་ར། ཇོ་རོ་བོ་ད་ཡན་ཅི་ད་ཕྱིན་ན་ད་བསམ་བློ་ཡག་པོ་བཏང་ན་ཕྱུ་པ་ཅིག་གྱོན་དགོས་རོ། ད་ཡང་ཕྱུ་པ་དེ་ཡང་ཅིག་ག་ལོ་རེད། ཉི་མ་ཉིན་གང་ཅིག་བསྡད་དགོས་དུས་ཙམ་པ་ལ་ཕྱུ་པ་དེ་ཡང་བུ་སུ་དོག་པོ་ཡོད་དུས་རྣམ་པ་ཚོ་དགོངས་འགལ་མེད་པ་ཞུ་རྒྱུ་རོ། ཡིན་ནའི་ང་རང་གི་དུག་ལོག་དུག་ལོག་དེ་ཅིག་ནང་མེད་རོགས་ཅིག་གྱོན་འགྲོ་ཡིན་རོ། དེ་ཡང་ཤ་ད་ཤོ་ལ་two in one ཕྱི་ལོགས་ལ་འཁྱམ་དགོས་བྱུང་ན་ཡང་ཅིག་དུག་ལོག་དང་ར་ཁྱི་མོ་གོ་བ་ཆེད་དུ་རོ། འོ་དེ་འདྲ་ཅིག་ཡིན། རྣམ་པ་ཚོ་ད་རིང་གི་ཨབ་ཌེཊ་དེ་དེ་འདྲ་ཅིག་ཡིན་རོ། ཡ་ཨ་ནི་རྣམ་པ་ཚོ་ཨ་ནི་ཏུང་ཏུང་ཆུ་བོ་རོ། ཨ་ནི་ད་རིང་རྒྱ་གར་ལ་ཅོ་ཆེ་རེབ་ཀྱི་རྒྱ་གར་ཆང་ས་ད་རིང་དང་པོ་འགྲོ་གི་ཡོད་བསམ་གི་འདུག་ངས་ཕལ་ཆེར། རེད། རེད། རོ། ད་ལྟ་ཡར་ད། ཡིན་ནའི་ཕ་གིར་འགྲོ་རོ། ང་རང་སེམས་པ་ལ་ད་སྤྱི་བཏང་ནས་ད་ང་ཚོ་ཕྱི་ལོགས་མི་འགྲོ་རོ་ཡ། བསམ་གི་ཡོད་ཀྱི་རེད། ད་ཁོང་ཚོ་འདི་ཚོ་མི་འདི་ཚོ་ཁ་ལག་ཟ་ག་སླེབས་ཤག་ག་ནས་སླེབས་ཡིན་ན། སུའི་ཕྱོགས་ནས་ཡིན་ན། བུའི་ཕྱོགས་ནས་ཡིན་ན། བུ་མོ་ཕྱོགས་ནས་ཡིན་ན་བསམ་བློ་བཏང་ཡ་འཇོག་ཨ། ཇོ་རོ་ཁ་ཤས་ཧ་མ་གོ་མཁན་ཡོད་ར། ད་སྦྱིན་བདག་ད་ཧ་གོ་གོ་རེད། ད་ཡིན་ན་ཡང་དེང་སང་མི་སྡུག་ཅག་རོ། ད་དེ་མི་གསར་པ་ཅིག་སླེབས་ཤག་ཁོང་ཚོ་ག་ནས་སླེབས་ཡིན་ན་ལབ་ཡ་འཇོག་ཨ། ཨོ། ད་ཡང་དེ་ཚོ་གྲོགས་པོ་རྒྱ་གར་སླེབས་ཤག་ལབ་ཡ་འཇོག་མར་ད་ལབ་ཡ་འཇོག་ཀར་རྫིག་པོ་ཅིག་སླེབས་ཡོད་རེད་ད་ལབ་ཡ་འཇོག་ཝའོ། ས་བདེ་སྐྱིད་གླིང་ནི། ཀར་རྫིག་པོ་དེ་པཱ་ལགས་ཚེ་རིང་རྡོ་རྗེ་དང་མི་ལ། པཱ་ལགས་ཚེ་རིང་རྡོ་རྗེ་དང་ཨ་མ་ལྷ་མོ་ལ་རེད་ཡན་ད། ད་ང་ཚོ་འདི་པ་རུ་དེ་ལ་དེ་རེད། ང་རང་ཚོ་གཉིས་མ་མཉམ་དུ་སབ་སི་ཊི་ཊུཊ་རོགས་པ་དང་ཧེལཔ་བྱེད་མཁན་དེ་མཉམ་དུ་ཡོད། ཨིན་ཊར་བེན་ཤན་བྱེད་མཁན་རེད་ལ་སོབ་སོབ་ཅིག་འགྲོ་བ་རེད་ད། དེ་ཁོང་ཚོ་གསུམ། གོང་བ་དང་གོང་བ་ས་རེད། སུ་རེད་ད་གོང་བ་བཏང་མཁན་དེ་ཇོ་རོ། པཱ་ལགས་བཏང་ཡིན་ས་ལ། ཡོང་མ་རེད། ངས་བཏང་པ། ཡ་ཡ་རྣམ་པ་ཚོ། ཕ་ནལ་ལི་དེ་བདེ་སྐྱིད་གླིང་ཆང་སར་སླེབས་ཡིན་ལེ། སོབ་སོབ་ཕྱིན་ཏེ་ངའི་མཉམ་དུ་ཇོན་ཐུག་སོང་ལེ། ཇོན་ཡོད་རེད་ལེ། After long time ཇོན་ཡང་ཇོན་སིང་ལང་དུ་ཁ་སང་ཇོན་ཡང་ཁོ་བི་ལོག་ཅིག་ན་ཐུག་ངེས་རོ་ཅིག་སུ་བི་ལོག་ན། དེ་བདེ་སྐྱིད་གླིང་གི་ཆང་སར་སླེབས་སོང་ལེ། ད་འགྲོ་རོ། ནང་ལོགས་ཚེ་འགྲོ། ད་དེ་ཨ་ཕ་ཅང་ཆེ་ལ་ད་དེ་ཤོག་ཁྲ་རྒྱག་གི་འདུག་ལེ། རེ་ཌི་བྱེད་ཀྱི་འདུག་ཆེ་ད་པ་རྗེས་ལེ་འདི་ད་ནི་དེ་སོབ་སོབ་ཕྱིན། ད་དེ་ཨ་ཕ་ད་དོ་ཨ་དེ་ཆོས་རྒྱལ་ཆེ་ལོ་ཅོ་ཆེ་ར། ཝའོ་ཆང་ས། ད་སིང་ལ་རེད་ལེ། ད་རེ་ཡང་ང་ཚོ་ཁ་ཟས་དེ་པུ་ར་ཟ་དེ་ཇོ་ཞོགས་ཀས་ནི་གོ་ར། ཁ་ཟས་བཟོ་ཡ་ཇོ། ཨོ། ཆུ་བཏུང་བ་ད། ཤོག་ཆ་དེ། སིང་ལང་བཟོ་ལེ་འདི། ད་སྒང་ལ་དེ་ཆང་གཞས་བཏང་གི་འདུག་ད་ལྟ་ཟླ་བ། མི་དགའ་རོགས་འདུག་ད་ཡང་བདེ་སྐྱིད་གླིང་པར་ཕོར་མེན་སི་དེ། ཨོ་ཁེ་རེད་ལེ། མི་དགའ་རོགས་འདུག་ད། ཐོས་ཚེ་རྒྱུ་སྐར་འདྲ་ཡང་ཞིག་དེ་རིང་བཀྲ་ཤིས་པའི་རྟེན་འབྲེལ། ང་གཉིས་ཀྱི་རྟེན་འབྲེལ་ས་ཁར་ཚེ་ཆ་ཡ། དེ་རིང་ བརྩེ་བྱ་ཡ། ཧོ་དེ་རེད་ཡང་ཆགས་པའི་རྟེན་འབྲེལ། ང་གཉིས་ཀྱི་གཉེན་སྒྲིག་བཀྲ་ཤིས་རྟེན་འབྲེལ་བཟང་། ཧོ་དེ་རེད་བཀྲ་ཤིས་པའི་གཉེན་སྟོན། ང་གཉིས་ཀྱི་ཕ་མ་དྲིན་ཆེན་སྨོན་འདུན་ཡང་། ཧོ་དེ་རེད་ང་གཉིས་ཀྱི་གཉེན་སྟོན། ཚེ་འདི་ལ་ལས་དབང་མཐུན་པའི་རྟེན་འབྲེལ་བཟང་། ཧོ་དེ་རེད་བཀྲ་ཤིས་པའི་རྟེན་འབྲེལ། དེ་ད་ནི་མི་ཚེ་དམ་བཅའ་བརྟན་པོར་བཞག་ཧོ་དེ་རེད་ང་གཉིས་ཀྱི་རྟེན་འབྲེལ། ཚེ་སྔོན་གྱི་ལས་སྨོན་བཟང་བའི་རྟེན་འབྲེལ་ཡིན། ཧོ་དེ་རེད་བཀྲ་ཤིས་པའི་རྟེན་འབྲེལ། དེ་རིང་ང་གཉིས་ལ་དང་བརྩེ་བའི་རྟེན་འབྲེལ་ཡིན། ཨོ་དེ་རེད་བཀྲ་ཤིས་པའི་རྟེན་འབྲེལ། ང་གཉིས་ཀྱི་རྟེན་འབྲེལ་ས་ཁར་བརྩེ་བྱ་ཡ། ཨོ་དེ་རེད་ཡང་ཆགས་པའི་རྟེན་འབྲེལ། ང་གཉིས་ཀྱི་གཉེན་སྒྲིག་བཀྲ་ཤིས་རྟེན་འབྲེལ་བཟང་། ཨོ་དེ་རེད་བཀྲ་ཤིས་པའི་རྟེན་འབྲེལ། ང་གཉིས་ཀྱི་རྟེན་འབྲེལ་ས་ཁར་བརྩེ་བྱ་ཡ། ཨོ་དེ་རེད་ཡང་ཆགས་པའི་རྟེན་འབྲེལ། ང་གཉིས་ཀྱི་གཉེན་སྒྲིག་བཀྲ་ཤིས་རྟེན་འབྲེལ་བཟང་། ཨོ་དེ་རེད་ང་གཉིས་ཀྱི་རྟེན་འབྲེལ། ང་གཉིས་ཀྱི་གཉེན་སྒྲིག་བཀྲ་ཤིས་རྟེན་འབྲེལ་བཟང་། ཨོ་རྟེན་འབྲེལ། སྦྱིན་བདག་ཆེན་མོ་དེ་བེར་ཞིག་ཨ་ཤེ་ཕའི་ནལ་ལི་ད་དེ་ཇོ་བོ་རྒན་བྱང་ཐང་རི་བོ་དེ་གི་གླིང་ལ་དེ་སོ་ཁོ་ཅིག་དེ་རེད་ལ་དེ་ཁ་ད་ཡོད་ཚར་ད་ང་ཚོ་ད་དེ་འདིར་ད་ཝོམ་ཨབ་ཝོམ་ཨབ། ཝོམ་ཨབ། དེ། ཝོམ་ཨབ་རེད། འདི་ཚར་བ་འགྲོ་རེད། ཝོམ་ཨབ། ཝོམ་ཨབ་ཝོམ་ཨབ་ཚར་བ་འགྲོ་རེད་ལོ། ཁ་ལག་ཡོད་ར་ནི། ཁ་ད་ཡོད་ཚར་སོང་རེད། ཁ་ལག་ཁ་ལག་ག་ད་སི་ནེག་ཟ་དེ་ན་ཁ་ལག་རྫོགས་རོགས་ད་ཁ་ལག་གང་ཟ་བ་ད། སི་ནེག་ཟ་རོགས་ད། ཨ་ཕ། ཡེ་ཆང་ས་རྒྱུ་མ་ལས་བཟོ་ལས་ཤ་དེ་ལྟར་ཙང་ཡིན་ཅེ་ཨ་ལུ་དེ་པར་པར་རམ་ཤ་ཤ་ལས་དེ་སོ་སོ་བྱས་ཏེ་དེ་ད་དེ་ཉེ་ཐང་གི་འདུག་གང་ལ་སི་ཊེ་ཇི་ལ་དེ། ཇུ་ང་ས་དེ་ཞིམ་པོ་དེ། ཨོ་ཁེ། ག་རེ་ཤ་ཡིན་ན་གླང་ཤ་ཡིན་ན། ཝའོ། མེན་སར་བིས་བྱེད་མཁན་ཅོ་རྒན་ཁོ་རང་གི་མི་ཉག་མོ་ཞིག་འདུག་སར་བིས་དཔེ་ཡག་པོ་བྱེད། ཀོན་ཊི་ནིའུ། ག་རེ་དཀའ་ངལ་ག་རེ་ཡོད་ན་པུ་ར་སར་བིས་བྱེད། དེ་ཡང་ཡག་པོ་རོ་ཕྱི་ལོགས་མི་རོ། དེ་ཨ་བ་ཨ་བ་ཤེག་ཏེ་སོ་ལེ། གོ་རེ་ད་ཨ་བ་དེ། འགྲོ་མ་འགྲོ་མ། ཁ་ལག་ཟ་བ་མ་རེད་ངས་འགྲིག་གོ། དང་པོ། ཆུ་ཚོད་2་པ་ཁ་ལག་ཟིན་གི་རེད་ས། འགྲིག་གོ་གང་ཡང་མ་རེད། ཨོ་ཁེ། Fine, fine, fine. རེད་རེད་ལེ་དེ། འདི་རེད་རེད་ལེ། སོ་སོ་བྱས་ནས། ཨོ་ཁེ། ཡ་ཡ་རྣམ་པ་ཚོ། ད་ད་རིང་དེ་བདེ་གླིང་གི་ཁ་ལ་འོ་རེད་ཆང་ས་གི་རྟེན་འབྲེལ། རང་ཚོ་རེད་ཅེས་དེ་ངོ་དེ་རེད་ལེ་སོ་སོ་བྱས་ནས་དེ་ཝེལ་ཕེར་རེད། ཐོ་ཆེ་ཐོ་ཆེ། ཐོ་ཆེ་ཐོ་ཆེ། འོ་དེ་འོ་དེ་ང་འདི་རྩིས་སྤྲད་དགོས་བསམ་སོང་ཇ་དམ་དེ། ཨོ་ཡ་ཡ། འགྲོ་འགྲོ་འགྲོ། ད་འགྲོ། འདི་འདི་དགུ་དེར་ད་ཁྱོད་རང་མ་ནི་ཁྱོད་རང་ཇ་དམ་པ་བོར་དེ་གཏོང་དོ། ཡ་ཡ་ཨོ་ཁེ། དེ་ཕའི་ནལ་ལི་དེ་དུ་ཕྱིན་ནས་ལམ་ཁར་ལན་ཆི་དུ་འབྱོར་སོང་ལེ། དེ་ང་ཚང་མ་དུ་ཉ་ལྟར་དུ་ཡོད་རེད་ལེ། དེ་ལན་ཆི། དེ་རིང་འབྲས་ཟ་མཁན་ཅི་མི་འདུག་ང་ཚོ་ཡང་དུ་ལྟ་རོགས་པུ་ར་ཀྲིང་མོ་རེད། ཨོ་པུ་ར་ཀྲིང་མོ་འབྲས་ཟ་མཁན་མི་འདུག་ཡ་ཨ་ནི་ཞལ་ལག་མཉེས་པོ་གནང་གོ། ཞིམ་པོ་འདུག་ཕའི་ནལ་ལི་དེ་ལྟ་དུ་ཕྱིན་ནས་ང་ཚོ་ཆང་ས་དུ་ཚན་ཚ་རོགས་རྣམ་པ་ཚོ། ཨ་ནི་ཉིན་གུང་ཁ་ལག་དཔེ་ཡག་པོ་བྱུང་སོང་། ཨ་ནི་ད་ལྟ་ཆང་ས་དེ་ཅོ་ཅོ་མིང་ག་རེ། ཇོ་ལགས་ཨོ་རྒྱན། ཇོ་ལགས་ཨོ་རྒྱན་གྱི་ད་ནང་མི་གི་ཆང་ས་དེ་དངོས་གནས་ཁོ་རང་ཧང་སང་ཡག་པོ་འདུག་བདེ་སྐྱིད་གླིང་ལ་ད་རིང་ང་རང་དེ་ནི་ཐེངས་མ་དང་པོ་ཡིན་རོ། ཨ་ནི་མི་ཚོགས་ཧང་སང་མང་པོ་འདུག་ཁ་ལག་དཔེ་ནི་དཔེ་ཡག་པོ་བྱུང་སོང་། ཨ་ནི་འདུག་བྱས་ནས་ད་ང་ཚོ་གཞིས་ཆགས་ཐག་རིང་པོ་ཡོད་དུས་ཡང་ང་ཚོ་ཕར་འགྲོ་དགོས་བྱེད་ཀྱི་རོ། དགོང་དག་ཉལ་ས་མེད་རོ། བྱས་ཙང་རྣམ་པ་ཚོ་ང་ཚོ་ཁ་ལག་འདུག་ཟ་ནས་ཨ་ནི་འདུག་བྱས་ནས་ཐོན་འགྲོ་གི་ཡོད། ང་ཚོ་ཁ་ལག་དེ་རིང་ཨ་ཕ་ཁ་ལག་ག་འདྲ་འདུག་ཁ་ལག་ཨོ་ལོ་པེ། ཨོ་ལོ་ཀེ་འདུག་ཁ་ས་ཡིན་ས་ཅེ་ས་ཡིན་མར་ད། ཞོ་ས་ཡིན། ཡ་ས་སབ་ཇི་ས་ཕག་ཤ་ས། ཕག་ཤ་ས་ཟེར། ཡ་རྣམ་པ་ཚོ་ཨ་ནི་དེ་འདྲ་རེད་ཤག་ཁ་ལག་ནི་དཔེ་ཡག་པོ་བྱུང་ཅོ། གལ་སྲིད་ཅོ་གི་ཁྱོད་ར་ཇོ་ལགས་གི་ཁྱོད་ར་གལ་སྲིད་ངའི་བརྙན་ཐུང་ལྟ་གི་ཡོད་ན། ཨ་བ་ཀུན་དགའ་གི་ཚང་མའི་ཚབ་ཞུས་ནས་ཨ་ནི་ཁྱོད་རང་གི་བུ་དང་བུ་མོ་ཆེད་དུ་བྱ་བ་ལམ་འགྲོ་དང་ཚང་མ་བཀྲ་ཤིས་བདེ་ལེགས་ཡོད་རོ། ཡ་ཨོ་ཁེ། ཨ་ནི་ད་འདུག་ཕྱིན་ཐོན་འགྲོ་ཡ་ཡིན། ཨ་ནི་དེ་བཞིན་ད་ལྟ་ག་བ་འགྲོ་གི་འདུག་ལྟ་འོ་ར། ད་ཐོན་འགྲོ་དེ་ཡོད་ར། ད་དེ་ནི་པ་ག་བ་སླེབས་ཡོད་མེད་མགོ་ཚུགས་གོ་མ་ར། ད་རྣམ་པ་ཚོ་ད་མཉམ་དུ་མཉམ་དུ་འགྲོ་འོ་ར་མ་རེད། གཟིགས་དང་ཨ་ནི་ག་བ་སླེབས་འདུག་ཨོ་ཁེ། Yeah, let's see, hope for the best. Guys, finally དེ་འདུག་ཕྱིན་ནས་ནང་ལ་བདེ་བོ་ཐང་པོ་ཕྱིན་འབྱོར་ཚར་སོང་ལེ། དགོང་དག་གི་ཆུ་ཚོད་7་པ་7དང་ཕྱེད་ཀ་8་པ་8དང་ཕྱེད་ཀ་ཏག་ཏག་ནང་ལ་འདུག་ཕྱིན་ནས་འབྱོར་སོང་། ཨ་ནི་ད་ད་རིང་གི་ཆང་ས་དེ་ཉི་མ་དེ་ཧང་སང་ཡག་པོ་བྱུང་སོང་ར། དངོས་གནས་ཁོ་རང་བུ་དང་བུ་མོ་ཁྱེད་རང་ཚོ་ག་ཚོད་ངའི་བརྙན་ཐུང་ལྟ་གི་ཡོད་ན་བྱ་བ་ལམ་འགྲོ་ཡོང་སྨོན་ལམ་ཡོད། རྣམ་པ་ཚོ་ངེད་ཀྱི་ད་ལྟ་ཁ་སང་གི་ད་ལྟ་ག་ལ་བ་རེད། ཌོ་ནེ་ཤན་གྱི་སིས་ཊམ་དེ་རྣམ་པ་ཚོ་ཨ་ནི་སང་ཉིན་ཕལ་ཆེར་གནངས་ཉིན་ང་སྡེ་བ་ལ་བི་ཌིའོ་དེ་སླེབས་རེད་བ། ཨ་ནི་དུས་དུས་རྣམ་པ་ཚོ་ལ་ངེད་ཀྱི་པུ་ར་དུས་ཕྱིན་ནས་ཀམ་པི་ལིཊ་ངེད་ཀྱི་སྟོན་ཡིན་རོ། ཨ་ནི་ཚང་མ་བསམ་བསྡད་ཡོད་ཀྱི་ད་ཡང་ཀུ་ཅོ་ད་ཁོ་གི་ཨ་བ་ཀུན་དགའ་གི་ཨ་བ་ཀུན་དགའ་གི་ད་ལྟ་ཁ་སང་ཞལ་འདེབས་སློང་རྒྱུ་འདི་ད་ག་བ་སླེབས་བསྡད་ཡོད་ན་འོ་འདི་ད་དུས་ཕྱིན་ནས་རྣམ་པ་ཚོ་བསམ་བསྡད་ཡོད་སྲིད་རོ། དེ་ཙང་ཨ་ནི་ད་འདི་ད་ལྟ་ཕ་ཊ་ཕ་ཊ་ད་སང་ཉིན་གནངས་ཉིན་ཕལ་ཆེར་ད་འདི་ཀམ་པི་ལིཊ་ཚར་འགྲོ་གི་རེད། ཡ་ཡ་རྣམ་པ་ཚོ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་རོ། ཨ་ནི་བོད་རྒྱལ་ལོ། ད་རང་ཡིན། གལ་སྲིད་བརྙན་ཐུང་ལ་གསར་པ་ཡིན་ན་ཚོགས་ཞུགས་བྱེད་རོགས་གྱིས། ཨ་ནི་ལའིཀ་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་གྱིས་རོ། ཡ་ཡ་རྣམ་པ་ཚོ་ཨ་ནི་སྐུ་གཟུགས་བདེ་པོ་ཡོང་བའི་སྨོན་ལམ་ཡོད། ཚང་མ་བཀྲ་ཤིས་བདེ་ལེགས། ས་ཆ་ག་པར་བཞུགས་ཡོད་ན་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ། ཨ་ནི་ནེག་སི་ཝི་ལོག་དེ་ངས་ཁ་སང་ཌོ་ནེ་ཤན་ཝི་ལོག་དེ་ཀོན་ཊི་ནིའུ་སི་ལི་ཡོད་ད་ལོ། ད་དེ་སང་ཉིན་ཕལ་ཆེར་ཀློ་སིང་བྱས་ཡིན། ཨོ་ཁེ། ཚེ་རིང་། བཱའི་བཱའི།